ནི་སྤྲད་ད་པ་པ་ཨ་མ་ལ་ནི། Happy birthday to you. Birthday gift དང་ལྡན་ལས་སོ། དེ་ནུ་ན་དང་རི་ཡང་གི་བར་ཌེ་གི་གུ་ཌི་བེག་སྟོན་ད་པ། ཚང་མ་བཀྲ་ཤིས་བདེ་ལེགས། དུས་ཚོད་ཟིན་སོང་ར། སྤུ་གུ་ལེན་ག་འགྲོ་ཡ། ཕྱི་ལོགས་ལ་ཆར་པ་རྒྱག་ད་ཉིན་དེ། ཉེ་དུ་གི་ནི་ཁོ་གཉིས་ལེན་ག་འགྲོ་གི་ཡིན་ད། ཨོ་ནང་ལ་ཆར་པ་ཐོན་ཡོང་འདུག་ར། ཕྱི་ལོགས་ལ་སོང་ཆར་རྒྱག་གི་འདུག་ག་བ་ནུ་ན་ཊི་ཀེ་ཊི་ག་བ། I love you, mom. སྙིང་རྗེ་ལེ། Mother's Day ལེ་རོ་ར། སང་ཉི་མ་ལ་ར་དང་ད། ལ། ཏི་ཀིཤ་ངེ་ཉར། ད་ན་སང་ཉི་མ་དེ་ལ་Mother's Day ར། Mother's Day ར་ད་ན་སང་ཉི་མ་དེ་ལ་པི་རེ་སེན་ཊི་འགྲོ་འདུག་ཟེར། རྒན་ལགས་དེ་རི་ཡང་གི་བྷ་ལན་ཀེ་ཊི་ནང་བཏུམ་ཡོད་ལ། རི་ཡང་གི་བྷ་ལན་ཀེ་ཊི་ཡ། ཡ། རྒན་ལགས་རེད། ཨ་མ། འདི་སུ་རེད་པ། འདི་ཨ་མ་ལ་སྤྲད་ཡིན་པས། ཨ་མ་ཏག་པ་ད། རི་ཡང་འདི་ན་ག་རེ་ཡོད་རེད། ཨ་ལེ་ལེ། ཡ་ད་འགྲོ། ཨ་མ་འདི་ཁྱོ། ཨ་མ་འདི་ཆག་གི་རེད། འདི་ཨ་མ་ལ་སྤྲད་མ་རེད་Mother's Day ལ། ལག་པ་ཤོར་ན་ཆག་གི་རེད། ཨ་ནི་སྤྲད་ད་པ་པ་ཨ་མ་ལ་ནི། ཨ་མ་ལ་པི་རེ་སེན་ཊི་ལ་ཟུ་ཟུ་ཉར་ཏེ་སྤྲད་ཕང་འདུག་ཨེ་འགྲོ། Happy Mother's Day to you. རི་ཡ། འདི་གིཕ་ཊི་འདི་ཨ་མ་ལ་སྤྲད་རེད། སུ་སུ་ཉར་རེད་རེད། ཨ་ནི་སྤྲད་མ་སོང་བ། ཨ་ལེ་ནང་ལ་སྤྲད་ཡིན་པས། འདི་རི་ཡང་གི་ཨ་ཕ་ལ་སྤྲད་མ་སོང་། ཨ་ལེ་Father's Day སྤྲད་ཡིན་པས། ཨ་ལེ་དེ་རིང་ག་རེ་ནི། ཨ་མ་སྤྲད་རེད། ཨ་མ་ཀོ་ཧྥི་བླུག་གི། མེ་རྒན་ལགས་ལོགས་ཀ་ལོགས་ཀ་ར་མ་ནང་དེ་ཁོ་ཚོ་རྒན་ལགས་ཡིན་ཕྱིར། ཨ་ཅེ་ནུ་ན་ཨ་ཅེ། ད་རི་ཡང་སྟོན་ད། པར་འགྲོ་ཤ་ད། I love you. ཨ་མ། ཨ་མ་ཁ་ཕྱེ་བ་ལ། ཨ་ཕ་ལ། རི་ཡང་གི་ཨ་མ་ཡིན་པ། དེ་ཨ་ཕ་ལ་རེད། འདི་ག་ལ་I love you ཨ་མ་བྲིས་འདུག་ནི། སྙིང་རྗེ་མོའི་ཁ་ཚིག་ནི་ལ་དེ་བདག་གི་ཨ། རེད། ཨ་མ་ལ་སྐབས་སུ་ཡོད་ལ་སྙིང་རྗེ་ཐེངས་མ་གཅིག་ཏུ་བེག་ནང་ལེན་ག་འགྲོ་སུ་ར་ཡ། མི་འདོད་ལེ་དེ། ལེ་ཤ་ལ་ས་ནས། སྟོན་ད་པ། ས་ཉིན་ཁྱེད་མོ་ལ་ས་ཨ་མ་ཁ་ཕྱེ་ག་ང་ཡི་ཁ་ཕྱེ་ཨ་ལེ་ལེ་ས། ཨ་མ། སྐབས་ཆེ་ལ་མ་མ། དེ་ན་ཆ་ཆུང་ན་དེ་དེ་རེད། རེད་རེད། ཨོ་ཡེ་བུ་ཆེ་ཤ་བོ། དེ་ཡང་ལ། སྙིང་རྗེ་ལ་ནག་ནིག་ལ་ཟེར། ད་དེ་དེ་སྙིང་རྗེ་རི་ཡང་གི་ཨ་མ་ལ་དེ་སྐབས་ལ་ཌི་ཛའིན་བྱས་ཤི། འདི་ག་རི་ཡང་གི་ཚོར་སྣང་རེད། དེ་ཤ་ད་མ་གི་ཅི་དོ། འདི་རང་ཆ་ལུ། འདི་རྒྱ་ལོ་རི་ཡང་ལ་ཁྲིད། ཨ་མ་ཐུགས་རྗེ་གནང་། འདི་རང་ཆ་ལུ་ང་འདི་རེད་པས། པེ་ག་སྐྱིད། འདི་ག་རི་ཡང་ལ་ཁྲིད་ད། འདི་རེད། ཨ་མ་གི་པེ་ག་སྐྱིད། ཨ་མ་ཐུགས་རྗེ་གནང་། ཅ་ན་དེ་དེ་ཞིག་མ་རེད། ཅ་ན་ཁ་ཡོད་མ་རེད། ཁོ་ནི་ཨ་མ་སེལ་ཆ་ས་ར་ཡིན་གྱི་ས་ནི། ནུ་ན་དེ་རི་ཡང་ལ་ཨ་ཕ་ཡི་ཉིན་པ་ཡོད་ལ་ས། དེ་རིང་Mother's Day རེད་བ། Mother's Day ལ་ཨ་ཕ་གི་ནུ་ན་དེ་རི་ཡང་ལ་ཉིན་པ། ཝོ་ཀི་ཊོ་ཀི། གཉིས་ཀ་སིང་གེར་ད་བ། གཅིག་པ་གཅིག་རྐྱང་ད། ཨ་མ་གཅིག་པ་གཅིག་རྐྱང་། དེང་གི་ལ་བི་འགྲོ་ཚུར་ལས་བྱས་ནི་Mother's Day གཟའ་ཉི་མ་ལ་ར། གཟའ་སྤེན་པ་དང་གཟའ་ཉི་མ་པི་གི་ལས་ཀ་ཡོད་ཡ། ཨ་ནི་དེ་རིང་Friday ར། ཨ་ནི་པི་གི་ཀ་ཛ་མཉམ་དུ་ཡ་ཕྱི་ལོགས་ཁ་ཟ་འགྲོ་རྒྱུ་ལེན་པ། སྤུ་གུ་གཉིས་ངས་ལྟ་བ་ལེན་པ། ཨ་ནི་རྗེས་ལ་ཡ་མ་འགྲོ་བྱས་བྱས་པི་གི་ཁོང་ཚོ་དེ་ད་བ་ཧྥེ་ལ་སི་ཕུཌ་ཟ་ས་ཞིག་ཡོད་རེད་ཡ། ནོ་དེར་ཁོང་ཚོ་འགྲོ་གི་ལ་ས། ནོ་ཡ་བས་ཅན་འགྲོ་གི་ལ་ཨུ་ཚུགས་མང་པོ་རྒྱག་སོང་། སང་ཉིན་ནོ་ཡ་ལབ་རེ་ནི་ཡོད་མ་རེད་ཡ། སི་ཕུཌ་གོ་པེར་ནོ་ཡ་ཡོད། དེ་བཞིན་ད་ནོ་ཡ་འགྲོ་གི་ལ་ནི་ད་ནོ་ཡ་དང་པི་གི་འགྲོ་རེད་ཡ། ང་དང་རི་ཡ་ནང་བསྡད་ཡིན་པ། དེ་རིང་Friday ར། Friday དང་Saturday གི་ལྟ་བ་ཁོང་ཚོ་མུ་བི་ནང་བྱེད་ཀྱི་ཡ། ང་དང་རི་ཡ་ནང་བསྡད་བྱས་ནི་པི་གི་དང་ནོ་ཡ་འགྲོ་སོང་ཡ། ཀ་ཛ་མཉམ་ཕྱི་ལོགས་ཌི་ནར་ཟ་ག་ཡ། རི་ཡ་དེ་མུ་བི་དང་ཁོ་ཚོ་ཟ་སོང་ད། མུ་བི་ག་རེ་དེ། པི་ཇེ་མག་སི། རི་ཡ་པི་ཇེ་མག་སི་ལྟ་གི་ལ་སོང་ཡ། ཡ་ཡ། བུ་ཆུང་གི་ཕུ་གི་བར་ཌེ་སང་ཉིན་ཡ། ཐུག་བྱ་རོགས་སམ་སོང་ཡ། ནོ་ཡ་དང་རི་ཡ་ཁྲིད་ཡ། ཡ་ད་རི་ཡ་ང་གཉིས་ལྷོད་ལྷོད་ཅིག་མུ་བི་ལྟ་བ་ད། དེ་རིང་རང་ཚོ་བྷི་རེག་ཕ་སི་པེན་ཀེག་དང་སི་ཊོ་བེ་རི་བྷི་ལུ་བེ་རི། ང་ག་ཅི་འདི་རེད་པ་འདི་རེད་པ། རང་ང་ཅི་པི་ནཊ་བ་ཊར་ཞིག་རེད་པ། འདི་པི་ནཊ་བ་ཊར། ཨོ་འདི་པི་ནཊ་བ་ཊར། ཨ་ལེ། ཚང་མ་ལ་གུཌ་མོར་ནིང་། པི་གི་དེ་རིང་ལས་ཀ་ཡོད་ར། ང་ཚོ་གསུམ་ད་ན་དེ་འགྲམ་དུ་ཀེག་ཉོ་ཚོད་བྱེད། འོ་དེ་སླེབས་ཡོད། ཀེག་དེ་ཉོས། ཨ་ནི་དེ་རིང་པ་ཁ་ཐུག་ཁོ་ནང་འགྲོ་ཡིན་པ། ཡ། ནུ་ན་རི་ཡ། དེ་རིང་ཅོ་ཅོ་སྲོང་བཙན་བར་ཐ་ཌེ་དང་ཁྱེད་ལ་ཡོད། ཨོ་ཡ། ག་ལ། Happy birthday ཅོ་ཅོ་སྲོང་བཙན། Happy birthday ཅོ་ཅོ་སྲོང་བཙན། Happy birthday ཅོ་ཅོ་སྲོང་བཙན། རེད་ཡ། ཅོ་ཅོ་སྲོང་བཙན་ག་དྲན། དེ་ག་རེད། འདི་ཅོ་ཅོ་སྲོང་བཙན་པར་རེད། ནུ་ན་ག་དྲན། ང་ཅི་ནུ་ན་པེ་ཤ་དྲན་པས། Oh my god. དེ་རིང་ཅོ་ཅོ་སྲོང་བཙན་ག་རེ་ཧ་གོ་ཡ་ནུ་ན། བར་ཐ་ཌེ་ཡ། ལོ་ག་ཚོད་ཟིན་རེད། ལོ་ད་ནི་སྐད་ཆ་དྲི་བ། ལོ་ག་ཚོད་ཟིན་རེད། Hey, སྲོང་བཙན། Happy birthday. འདི་རེད། ཨོ་ཁེ། ནུ་ན་ཐུགས་རྗེ་ཆེ། Wow. Riyan, your turn. གཟུགས་རིང་པོ་ཆགས་དང་མགྱོགས་པོ་ཤོག་ལགས་སོ། ག་དུས་རེད། ལགས་སོ། ནུ་ན་འདི་རེད་ཤག་ཨ་གི་ཕར་ 5'11། གཅིག་གཉིས་གསུམ། ཨིན་ཆི་བཞི་པ། ད་རི་ཡན་ཊརན། འདི་རེད་ཤག་འདི་ལ། འདི་རེད་ཤག་ཨོལ་མོསི་ཊི་འདྲ་པོ་འདྲ་པོ་རེད་ཤག་ག་དུས་ཅི་འདི་ང་བ་ཏ་རིག་11་རེད། ལགས་ཡིན་པ་ཅི་འདི་ང་ཏ་རིག་10་ལ་ཡིན་པ། ཨོ་ཡེ་ཤི། ཁོ་ལ་མར་ས་དེ་པར་ཁོ་ལ། ཅི་ཅི་ཨིན་ན་ཡ་ཀྱ། རྐང་པ་རྒྱག་ཡ་མ་རེད། འདི་ངེད་རང་ཚོ་ཐག་ཡོད་རེད་འདུག་ཧའི་ལེ་ཤོ། མར་ནི་མེད་པ་དེ་ཨིན་ཅི་ཕར། པི་གི་ཕན་ལེ་མཐོང་དེ་ཨ། མི་ཡ་ད་དེ་ལམ་ཁ་འགྲོ་འདུག་མི་ལམ་ཁ་ལ། དུས་ཚོད་ཏག་ཏག་སླེབས་ས། སྐད་ལོག་ཤོད། སྐད་ལོག་ཤོད། སུ་སླེབས་སོང་ད། ཨ་མ་ཡིན་མིན་ལ་སྟེ། སང་ནི་སུ་སླེབས་སོང་། བར་ཐ་ཌེ་བོའི། Happy birthday. Happy birthday. Happy birthday to you. Seven. Are you eight? Nine. Bye. Bye, Kojong. Okay, ཨ་མ་ལས་ཀ་ལས་ཤིག་ལ་བ། ཡ་བའི། ནང་ཡ་དེ་རེད་ཡ་ཤི། བར་ཐ་ཌེ་གིཕ་ཊི་ད་ལྟ་སླེབས་སོང་། ད་ལོ་ང་ཚོ་བར་ཐ་ཌེ་དེ་ཨ་ནི་ལ་ནང་བཏང་ཡ་ཕྱིན་པ། སྔོན་ཆད་ང་ཚོ་ནང་བཏང་ཡ་ཕྱིན་པ་དང་པོ་དེ་ལ་ཡོད། རྗེས་ལ་ཡ་མ་ཤེས་སོང་མ་སུད་སི་ནས་ཨ་ནི་ལ་སྤུན་ཀྱག་སླེབས་ཀྱི་འདུག་ང་ཚོ་སྤུན་ཀྱག་ང་ཚོ་ཕར་འཛོམས་ཡ་ཕྱིན་རེད་ཡོད། ནིའུ་ཇར་སི་ལ་ཡོད། ད་སྤུན་ཀྱག་ང་ཚོ་འཛོམས་ཡ་འཛོམས་ཀྱི་འདུག་དེ་ནེག་སི་ཝི་ཀེན་ཌི་དེ་ལ་ནང་ཡ་དེ་རེ་ཡང་གི་བར་ཐ་ཌེ་ཁེལ་བོ་རེད་ཡོད། ང་ལོ་རྟག་པར་ནང་ཡ་དེ་རེ་ཡང་གི་བར་ཐ་ཌེ་དེ་མཉམ་བཏང་ཤིག་ཡོད། དེ་རྗེས་ནས་ད་ལོ་ཡང་མཉམ་བཏང་ཡ་ཕྱིན་པ། མཉམ་དུ་ལ་པི་ཀི་ད་ནི་ཨོཕ་ཌེ་ཁེལ་བསྡད་ཡོད་རེད་ཡོད། ད་ནི་ཝི་ཀེན་ཌི་དེ་ལ་ཡོད། ཨོ་རྗེས་ནས་ད་ང་ཚོ་ཡ་མ་ཕྱིན་བྱས་ང་ཚོ་ཨ་ནི་ལ་ནང་ལ་བཏང་ཡ་ཕྱིན་ས་བར་ཐ་ཌེ་དེ་ཡོད། ཨ་ཅག་གི་དེ་ཉོ་ཡ་དེ་ཨོ་ཆེན་པོ་འདུག་དེ་རྗེས་ཨ་ཅག་གི་ཁ་ཐུག་ང་ཚོ་ནང་ཤིབ་བྱེད་ཀྱི་ལ་ཟེར་ཡོད། ཉན་པ་དེ་ཡོད། གཟའ་སྤེན་པ་ཞོགས་ཀས་ནས་ང་ཚོ་དེ་མ་ཐོན། ཕར་ལ་བར་ཐ་ཌེ་བཏང་། གཟའ་སྤེན་པ་དགོང་དག་ཕར་ཉལ། ཨ་ནི་གཟའ་ཉི་མ་ཞོགས་ཡ་ཚུར་སླེབས་ཡ་བྱས་པ་འོང་འགྲོ་བྱས་ཡིན་པ། ཡ་ད་ད་ནི་ཆུ་ཚོད་སིམ་སི་ར། ད་ནང་ཡ་དེ་རིང་ཡ་ལེན་ག་འགྲོ་ཡ། ད་ཁོ་གཉིས་ད་ནི་ཙི་མོ་གིཕ་ཊི་མཐོང་གི་ར། ད་དགའ་ཐག་ཆོད་གི། ནིའུ་ཡོག་གི་གནམ་གཤིས། ད་འདི་ངས་སུ་གནམ་གཤིས་དཔེ་ཡག་འདུག་ར། ད་ནི་ཆར་པ་རྒྱག་འགོ་ཚུགས། ད་མགྱོགས་སུ་སྤེལ་ན་མ་ཐུབ་ནི། ལག་པ་ནི་ཁོང་ཚོ་སི་ཊི་ཀར་བསྒྲིགས་འདུག་རྒན་ལགས་ཀྱི་རྟག་པར་ལག་པ་ལ་སི་ཊི་ཀར་གཉིས་སྦྱར་གྱི་འདུག་ར། རེ་ཡང་གིས་ཨེ་བཞིན་ཀ་ལེག་བྱས་ཇོ་སི་ཊི་ཀར་ཁང་ཚ། ད་ལྟ་རེ་ཡང་སི་ཊི་ཀར་མང་པོ་ཆགས། རེ་ཡང་ད་སི་ཊི་ཀར་ག་ཚོད་ཆགས་ད། ནང་གྲངས་ཀ་ཆེ། ཨ་ལེ། ཡག་པོ་བྱུང་གི། ཨོ་སྙིང་རྗེ། ནང་ལ། སྲུ་མོ་ཕུན་ཚོགས་ལགས། ཨ་ཁུ་ཐུབ་བསྟན། ཨ་ཅག་པད་མ། ཨ་ཅག་དབྱངས་མཚོ་གིས་ནུ་ན་དང་རེ་ཡང་གི་བར་ཐི་ཌེ་གིཕ་ཊི་ནང་སླེབས་འདུག་ད་ད་ལྟ། སྦག་སྦག་པ་འདི་ཨོ་ག་འདྲ་སྦག་པ་ཡིན་པ། སུ་ལ། ང་ཚོ་རྒྱག་པ་རྒྱག་པ་འདྲ་དང་རྒྱག་མོ་དེ་བེ་ལེན་སི་དཔེ་ཡག་པོ་བྱེད་ཀྱི་རེད་ད། སློབ་གྲྭ་ཚར་ལ་རྟག་པར་མོ་དེ་བྱེད་ཀྱི་རེད། བོག་སི་ནང་ཆུ་ཚོད་འདོད། ཁྱོད་ལ་ཟ་ག་འདོད། འོ་འདི་ཁྱེད་ལྟ་བུ། འདི་མ་ཞིག་མི་འདོད། ཞིག་མི་འདོད། བའི། སྙིང་རྗེ་ཁྱོད་གཉིས་དེ་དགའ་ཐག་ཆོད་ཟེར་ལ། ཨ་ཁུ་ཐུབ་བསྟན་ལགས། སྲུ་མོ་ཕུན་ཚོགས་ལགས། ཨ་ཅེ་ཡང་། ཨ་ཅེ་པད་མ། ཨ་ཅེ་དབྱངས་མཚོ་ལགས། ཐུགས་རྗེ་ཆེ་གནང་། བར་ཐི་ཌེ་གིཕ་ཊི་དགའ་སེ། བར་ཐི་ཌེ་གིཕ་ཊི་དགའ་སེ། དགའ་སེ། དཔེ་མང་དགའ་སེ། བི་ལི་ཡན་དགའ་སེ། བི་ལི་ཡན་དགའ་སེ། ཨ་ནི་ལ། ང་བི་ལི་ཡན་དགའ་སེ། ཨ་ལེ། བའི། ཁ་སང་ང་ཚོ་ནིའུ་ཇར་སི་ལ་འགྲོ་སོང་པ། ཀིཌས་ཨེམ་པ་ཡར་ལ་དེ་ཨ་ནི་བེ་ཊི་རི་གི་སྦག་སྦག་བཏང་ས་རེད་འདུག་ར། ཁོང་ཡིན་ན་དེ་དགའ་ཐག་ཆོད་སོང་ཡང་གཅིག་བཏང་གཅིག་བཏང་གཅིག་བཏང་སོང་ནོ་ར། ད་ལྟ་ཨ་ཅག་ཡི་ཏག་ཏག་རེད་དེ་ཉོ་འདུག་ར། བར་ཐི་ཌེ་ད་ནེག་སི་ཝིག་རེད། འོན་ཀྱང་ན་ཡ་ད་ང་ཚོ་བར་ཐི་ཌེ་ནེག་སི་ཝིག་བཏང་ཡ་བྱེད་ཀྱི་ཡོད། རྔན་པ་ལྔ་བོ་ར་ཡ་ཇོ་ཁོང་ཡིན་ད། ཆར་པ་རྒྱག་དགོས་སོང་ནོ་ར། ཤོག་ནུ་ན་རེ་ཡང་ད་ཤོག་པ་ཡ་ཤོག་ཆར་པ་རྒྱག་ད་པ་ལ། ལཱ་སི་ཊི། ཨོ་ཀེ། ཨ་ཅེ་ནུ་ལཱ་སི་ཊི་བཏང་། ཨོ་ཆར་པ་ཀ་ནང་དུ་འོན་བཏང་གོ་ལོ། ཨོ་ཅེ་ག་རི། ཨོ་དེ་པར་གིང་ཡག་པོ་བྱས། ཡ་ད་ཆར་པ་ག་སོ་ཡང་ལམ་སང་བཏང་ཡག་པོ་ཚུགས་སོང་ཉེ། ཁོ་གཉིས་མ་ཞིག་མེད་དོ་འདི་སློབ་གྲྭ་འགྲོ་མཁན། ཨོ་རང་གི་རང་གི་ད་ལ། ཉི་མ་ཉི་མ་མུ་ཡོད་པའི་ར་ཇ་ཧ་བུ་ལ་ཡ་ཇོ། ཧོན་དུ། ཧོབ་ཏུ་ཆར་པ་རྒྱག་འགོ་ཚུགས་སོང་ཤིང་། ཡ། ཚང་མ་ལ་གུཌ་མོར་ནིང་། དེ་རིང་ཁོ་གཉིས་སློབ་གྲྭ་སྐྱེལ། སློབ་གྲྭ་སྐྱེལ་ནས་ང་གཉིས་ནང་གི་ཅ་ལག་རོ་གྲོ་སི་རོ་བྱེད་ག་འགྲོ་ཡིན་པ། གྲོ་སི་རོ་བྱེད་ག་ཚུར་སླེབས་སོང་པ། གུ་ཌི་བེག་སླེབས་འདུག་ར། ཁོ་གཉིས་ད་ནི་སློབ་གྲྭ་ཚུར་སླེབས་ར། དེ་དུས་ང་ཚོ་མཉམ་དུ་ད་གུ་ཌི་བེག་དེ་བཟོས་སོང་ས། ད་གུ་ཌི་བེག་ནང་ཅ་ལག་ག་རེ་ག་རེ་ཡོད་ཀྱི་སྟོན་མེད་ར། གུ་ཌི་བེག་དེ་ཅིག་སར་པ་རའི་སི་ར་བྱས་ན་ཡག་པོ་ད། ཕའི་སྤུ་གུ་རྔམ་གི་ར་དེ་ཅིག་ཡ། རི་ཡང་དེ་རིང་སི་ཊི་ཀར་གཉིས་ར། ཨོ། ང་ཇ་ཀེཊ་ཕུད་ཀྱི། ཕུད་ཀྱི། ང་ཇ་ཀེཊ་ཕུད་དང་ང་། ཡང་དེ་སློབ་གྲྭ་ག་འདྲ་བྱུང་། དེ་རིང་ད་དཔེ་སྐྱིད་པོ་བྱུང་། ཨ་ལེ། ཡང་དེ་རིང་སློབ་གྲྭ་ག་འདྲ་བྱུང་། དཔེ་སྐྱིད་པོ་བྱུང་། ཨ་ལེ། ནུ་ན་ག་རེ་བྱེད་ཀྱི་བ་ང་། ཨོ། ཨ་ཕས་ག་རེ་ཁྱེར་སླེབས། ཨོ་པར་ཕེག་ཊི། སའི་ཛི་དཔེ་ཡག་བྱུང་སོང་། ཨོ་དེ་ནུ་ན་དང་རི་ཡང་གི་བར་ཐི་ཌེ་གི་གུ་ཌི་བེག་སྟོན་ད་པ། དེ་གུ་ཌི་བེག་ཚར་སོང་གུ་ཌི་བེག་གུ་ཌི་བེག་སྟོན་ད། རི་ཡང་གི་གུ་ཌི་བེག་པ་པ། རྔམ་གི་དེ། ཨོ་ཀེ་གུ་ཌི་བེག་ཚང་མ་ཚར་སོང་ད། དེ་ཚང་མ་སོ་སོ་མིང་བྲིས་ཡིན་པ་དེ་ག་ལ་ཞེ་མོ་ཕྲུ་གུ་རོ་སུ་སུ་ཅི་རེད། ཡ། ད་ད་ན་ཆུ་ཚོད་9་པ་ཟིན་ར། པི་གི་དང་བུ་ཚང་མ་ཉལ་ས་ཟེར་བ། ཨ་ནི་དེ་རིང་གི་བི་ལོག་དེ་དེ་རིང་ཙམ་བཞག་ཡིན་ར། ཨ་ནི་ང་ཚང་མ་ནེག་སི་བི་ལོག་དེ་མཇལ་ཡོང་། ད་ནེག་སི་བི་ལོག་དེ་ཕལ་ཆེར་ཕལ་ཆེར་ངའི་སྤུ་གུ་གི་བར་ཐི་ཌེ་གི་བི་ལོག་དེ་ཆགས་ཀྱི་རེད་ཡ། ཡ་ཡ། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། Okay, bye, good night.